བྱང་ཆུབ་ཀྱི་སེམས་མགོ་དེ་བར་དུ་མར་འདོན་པ་ཡིན་ན་སྤྱོད་འཇུག་གི་ཁྲིད་དེ་ལ་དེ་ནས་སྔོན་འགྲོ་དེ་ལ་གོ་ཆོད་འགྲོ་གི་རེད་བསམ་སོང་རམ་ཅེས་དེ་དྲན་གྱི་འདུག་དེ་ཡིན་ཙང་ཡོན་ཏན་གཞིར་གྱུར་མ་མར་ཀློག་ཟེར་བྱས་ན་འགྲིག་པ་བྱེད། ཡོན་ཏན་ཀུན་གྱི་གཞི་གཅིག་དྲིན་ཅན་གྱི། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་ཏེ། ཡོན་ཏན་གཞིར་གྱུར་མ་དེ་ང་རང་ཚོ་གྱེན་ལོང་སྤོང་ཤུགས་ཟེར་དགོས་རེད་བ། གྱེན་ལོང་སྤོང་ཤུགས་ཟེར་ཡིན་དུས་གྱེན་ལོང་ཚང་མ་དང་ཡར་སྤོང་ནས་མར་ཞུ་ཡས་གྱེན་ལོང་སྤོང་ཤུགས་ཟེར། དེ་ཡིན་ཙང་ད་ལྟ་དེ་བཤེས་གཉེན་བསྟེན་ཚུལ། བཤེས་གཉེན་བསྟེན་ཚུལ་གྱི་གྱེན་ལོང་ཞུ་བ། སྦྱོར་བའི་ཆོས་དྲུག་ཁ་ཐུག་ཡིན་ན་ང་ཚོ་སྦྱོར་བའི་ཆོས་དྲུག་ཁ་ཐུག་ཚོགས་ཞིང་གསལ་བཏབ་ཚར་རེད་བ། ཚོགས་ཞིང་གསལ་བཏབ་བྱས་ནས་དེའི་སྐབས་སུ་ནི་བཤེས་གཉེན་བསྟེན་ཚུལ་ལ་དེ་བྱས་བྱས་ནས་བདུད་རྩི་འབེབས་སྦྱོང་བྱས་ནས་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་ཁྱད་པར་གྱི་རྒྱུད་ལ་སྐྱེས་སོང་སོང་སོ་འདྲ་མོ་དེ་འདྲ་བསམ་བློ་གཏོང་དགོས་རེད་བ། ད་ཡོན་ཏན་ཀུན་གྱི་གཞིར་གྱུར་ཟེར་ཏེ། ཚིག་ཁོ་རང་རང་གི་ནུས་པ་ཆེན་པོ་ཞེ་དྲག་འདུག་བ། ཡོན་ཏན་ཀུན་གྱི་གཞིར་གྱུར་ཟེར་ཏེ་ཡོན་ཏན་ཀུན་ཟེར་ཏེ་ཡོན་ཏན་མ་ལུས་པ་རེད་བ། ཡོན་ཏན་ཚང་མ་ཐམས་ཅད་རེད་བ། ཡོན་ཏན་ཚང་མ་ཐམས་ཅད་ཀྱི་གཞི་གི་རྩ་བ་དེ་ག་རེ་རེད་ཟེར་ན་བཤེས་གཉེན་བསྟེན་ཚུལ་ལ་རག་ལས་པ་རེད། བཤེས་གཉེན་བསྟེན་ཚུལ་མེད་པ་ཡིན་ན་ཡོན་ཏན་ཅི་ཡང་ཡོང་ཡས་མེད་པ་རེད། དེ་ཙང་ཡོན་ཏན་ཚང་མ་ཐམས་ཅད་ཀྱི་རྩ་བ་ལྟ་བུ་དེ་ཡིན་ན་བཤེས་གཉེན་བསྟེན་ཚུལ་དེ་ཡིན་ཟེར་ཙང་ཨ་ནི་ཡོན་ཏན་ཀུན་གྱི་གཞིར་གྱུར་ཟེར་ཏེ་དེ་ཡིན་པར་གཞི་ལ་གྱུར་པ་རེད། དྲིན་ཅན་རྗེ་ཟེར། ཚུལ་བཞིན་བསྟེན་པ་ཟེར། དྲིན་ཅན་རྗེ་དེ་ཡང་ནི་ཚུལ་བཞིན་དུ་བསྟེན་པ་དེ་གལ་ཆེན་པོ་རེད། ང་རང་ཚོ་དཔེར་ན་བསྟེན་པའི་ཕན་ཡོན་བརྒྱད་ཡོད་རེད་བ། བསྟེན་པའི་ཕན་ཡོན་བརྒྱད་དེ་ཡོན་ཏན་རྐྱང་རྐྱང་ཆ་ནས་བཤད་རེད་བ། སངས་རྒྱས་གོ་འཕང་ལ་ཉེ་བ་དང་། རྒྱལ་བ་རྣམས་དགྱེས་པར་བགྱིད་པ་དང་། བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ་དང་། ས་ལམ་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་འགྲོ་བ་ཟེར་དེ་མ་ཡོན་ཏན་རྐྱང་རྐྱང་སྒོ་ནས་བཤད་རེད་བ། དེ་དག་ཡོང་བར་བྱེད་པ་ལ་ག་རེ་ལ་རག་ལས་ཀྱི་རེད་ཟེར་ན། བསྟེན་ཚུལ་མ་ལོག་པ་བྱེད་དགོས་རེད་ཟེར་ཏེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རེད་ཟེར། ཚུལ་བཞིན་དུ་མ་བསྟེན་པ་ཡིན་ན་བཤེས་གཉེན་བསྟེན་པ་ཡིན་པ་ཅིག་ལ་ཚུལ་བཞིན་དུ་མ་བྱས་ན་ཨ་ནི། ཁས་ལེན་ཉེན་ཆེ་བ་དེ་འདྲ་ཡོང་གི་རེད་བ། ཁས་ལེན་ཉེན་ཆེ་བ་ཡོང་གི་ཡོད་པ་ཐག་ཆོད་རེད་བ། བླ་མ་ལ་བརྙས་སྨོད་ཤོར་ན་རྒྱལ་བ་ཀུན་ལ་བརྙས་སྨོད་ཤོར་བ་ཟེར་དེ་རེད་བ། བླ་མ་ལ་ཁོང་ཁྲོ་སྐད་ཅིག་མ་གཅིག་སྐྱེས་ན། དེའི་གྲངས་དང་མཉམ་པའི་བསྐལ་པ་བསགས་པའི་དགེ་རྩ་བཅོམ་ནས་བསྐལ་པ་དམྱལ་བར་སྐྱེས་པ་ཟེར་དེ། དེ་ཚོ་ནང་ནས་ཞེ་དྲག་ཉེན་ཁ་ཆེན་པོ་རེད་བ། སྔགས་ལ་བརྟེན་ནས་ཡང་ཆོས་མི་འགྲུབ་པ་ཟེར་འདྲ་མི་འདྲ། རྒྱུད་སྟོད་བརྩོན་ནས་བསྒྲུབས་ཀྱང་ནས་དམྱལ་བར་འགྲུབ་པ་དང་འདྲ་བ་ཟེར་འདྲ་མི་འདྲ། དེ་ནས་ཡང་མ་འོངས་པ་ན་ཡང་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་ཕོངས་པ་ཟེར། ངན་སོང་མུ་མཐའ་མེད་པར་འཁྱམས་པ་ཟེར་ནས་སྡུག་པ་རྐྱང་རྐྱང་ཅིག་ཡོང་གི་འདུག་བ། དེ་ཡོད་ཙང་ཚུལ་བཞིན་དུ་བསྟེན་ཡ་དེ་གལ་ཆེན་པོ་ཡིན་ཙང་ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ་ཟེར། ཚུལ་བཞིན་དུ་ག་འདྲ་སེ་བསྟེན་དགོས་རེད་ཟེར་ན། རང་གི་བླ་མ་མ་བྱས་ན་མ་བྱས་མ་གཏོགས་བྱས་ནས་བཟུང་སྟེ་བླ་མ་དང་སངས་རྒྱས་གཉིས་པོ་དེ་ལ་ཡག་ཉེས་ཀྱི་དབྱེ་བ་མེད་པ་བྱས་ནས་བལྟ་དགོས་ཀྱི་རེད་བ། རང་གི་བླ་མ་མཐོང་བ་ཙམ་གྱིས་སངས་རྒྱས་ཡིན་པ་དད་པ་ཤར་ཐུབ་ཡ་ཞིག་དང་། སངས་རྒྱས་ཀྱི་སྐུ་ག་འདྲ་ཅིག་མཇལ་བ་ཡིན་ན་ཡང་རང་གི་བླ་མ་ཡར་དྲན་ཐུབ་པ་ཅིག་ཨ་ནི་ཆུ་དང་འོ་མ་འདྲེས་འདི་ཁྱེད་བཟོ་ལྟ་འདྲ་བྱས་ནས། དེ་ནས་བལྟ་ཐུབ་པ་ཅིག་མ་བྱས་ན་རྗེས་མ་བསྟེན་གྱིན་བསྟེན་གྱིན་བྱས་ཡང་དེ་བཤེས་གཉེན་བསྟེན་ཚུལ་ལོག་གིན་ལོག་གིན་བྱས་བསྟེན་གྱིན་བསྟེན་གྱིན་བྱས་པ་ཡིན་ན་ཁོ་ཁས་ལེན་ཡ་གྱོང་ཆེ་བ་རེད་བ། གྱོང་ཆེན་པོ་ཞེ་པོ་ཅིག་རེད། འདོད་ཡ་དེ་ག་རེ་འདོད་ཡོད་ཟེར་ན་ང་རང་ཚོ་ཁེ་འདོད་དགོས་རེད་མ་གཏོགས་གྱོང་འདོད་དགོས་མ་རེད་བ། ཁེ་བཟང་ཅིག་འདོད་དགོས་རེད། ཁེ་བཟང་ཅིག་འདོད་གིན་འདོད་གིན་ལས་དགོས་ཡ་གི་ཁེ་བཟང་དེ་མ་ཡོང་བ་བྱས་མི་དགོས་ཡ་གི་གྱོང་ལུང་པ་གང་བྱུང་བ་ཡིན་ན་རང་གིས་རང་འཕྲོ་བརླག་གཏོང་དུ་བྱས་པ་རེད། དེ་ཡིན་ཙང་ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ་ཟེར་ཏེ་བསྟེན་ཚུལ་དེ་ཡང་བསྟེན་ཚུལ་མ་ལོག་པ་བྱས་ནས་བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་དེ་མ་བྱུང་བ་བྱས། བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་དེ་མ་ཡོང་བ་བྱས་ནས་བསྟེན་པ་ཡིན་ན་བསྟེན་པའི་ཕན་ཡོན་བརྒྱད་པོ་དེ་མི་དགོས་ཟེར་ན་ཡང་ཡོང་གི་རེད་བ་ཁོ། མི་དགོས་ཟེར་ནས། བསྟེན་ཚུལ་ཚུལ་བཞིན་དུ་བྱས་པ་ཡིན་ན་ཕན་ཡོན་བརྒྱད་པོ་དེ་ཁོ་ཡོང་ཡོད་པ་རེད་བ། ཡོང་གི་རེད། དེ་ཙང་ཚུལ་བཞིན་དུ་བསྟེན་ཡ་དེ་གལ་ཆེན་པོ་ཡིན་ཙང་ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ་ཟེར་དེ་དེ་རེད། དེ་མ་ཡིན་པ་བྱས་ན་འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ཀྱིས་ཟེར་བྱས་ཡོན་ཏན་ཀུན་གྱི་རྩ་བ་དྲིན་ཅན་རྗེ་ཟེར་ཡོད་རེད་བ། ཡོན་ཏན་ཐམས་ཅད་ཀྱི་རྩ་བ་དེ་ཡིན་ན། དྲིན་ཅན་བླ་མ་དེ་ཡིན་ཟེར་ནས་གསུངས་ཡོད་རེད་བ། དེ་ནས་ལམ་རིམ་བསྡུས་དོན་ནང་ལ་དེ་ནི་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ་འབད་པ་ཡིས། བསམ་དང་སྦྱོར་བའི་ཚུལ་བསྟེན་པ་རུ་ཟེར། དེ་ནང་བཞིན་བྱས་ནས། དེ་ནི་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི་ཟེར། ཚེ་འདི་དང་ཕྱི་མ་གི་ལེགས་ཚོགས་ཚང་མ་ཐམས་ཅད་བཤེས་གཉེན་བསྟེན་ཚུལ་ལ་རག་ལས་པ་རེད། ཚེ་འདིའི་ཡོན་ཏན་ཡང་ནི་བཤེས་གཉེན་བསྟེན་ཚུལ་ལ་རག་ལས་ཀྱི་རེད། ཕྱི་མ་གི་ཡོན་ཏན་གང་ཡོད་པ་དེ་བཤེས་གཉེན་བསྟེན་ཚུལ་ལ་རག་ལས་ཀྱི་རེད། དེ་ནི་འདི་ཕྱིའི། དེ་ནི་ཆོག་པ་ཡིན་ན་དེ་ནི་ཚང་མ་ཐམས་ཅད་ཆོག་ཚར། དེ་མ་ཆོག་བྱས་ནས་རྟེན་འབྲེལ་ལེགས་པར་ཅིག་འགྲིག་ཐུབ་པ་ཡིན་ན་དེ་ནས་བཟུང་སྟེ་རྟེན་འབྲེལ་བཟང་རུ་བཟང་རུ་བཟང་རུ་འགྲོ་གི་རེད། དེ་ནས་རྟེན་འབྲེལ་ལོག་པ་ཅིག་འགྲིག་པ་ཡིན་ན་རྗེས་མ་ནས་བཟུང་སྟེ་རྟེན་འབྲེལ་དེ་ཡང་ནི་སྡུག་པ་ཤ་སྟག་རྟེན་འབྲེལ་ངན་པ་ཤ་སྟག་ཡོང་གི་ཡིན་པ་རེད། དེ་ཡིན་ཙང་རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི་ཟེར། རྟེན་འབྲེལ་ངན་པ་མ་འགྲིག་ཟེར་ནས་ལེགས་པར་འགྲིག་ཐུབ་པའི་གི་རྩ་བ་ཚུགས་ཐུབ་པ་ཅིག་བྱེད་དགོས་རེད་ཟེར། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར། དེ་ཡིན་ཙང་ང་རང་ཚོ་འབད་པ་རྣམ་པ་སྣ་ཚོགས་བྱས་བྱས་ནས་བཤེས་གཉེན་དེ་ཚུལ་བཞིན་དུ་བསྟེན་དགོས་རེད་ཟེར། འབད་པ་རྣམ་པ་སྣ་ཚོགས་བྱས་བྱས་ནས་ད་ག་ཟེ་མ་ཡིན་པ། ཨ་ནི་འབད་རྩོལ་ཆེན་པོ་བྱས་ནས་བསྟེན་དགོས་རེད་ཟེར། དཔེར་ན། ཨ་ནི་པཎ་ཆེན་ནཱ་རོ་པ་གིས་གྲུབ་ཆེན་ཏེ་ལོ་པ་བསྟེན་དུས་སྐབས་ལ་ག་ཚོད་བསྟེན་ཡོད། རྗེ་བཙུན་མི་ལ་གིས་མར་པ་ལོ་ཙཱ་བ་བསྟེན་དུས་ག་ནས། མར་པ་ལོ་ཙཱ་བ་གིས་ཨ་ནི་པཎ་ཆེན་ནཱ་རོ་པ་དོན་དུ་ལ་དཀའ་སྤྱད་ག་ཚོད་དང་ག་ཚོད་སྤྱད་ཡོད་རེད། དེ་འདྲ་དེ་ཚོ་དྲངས་དུས་ག་རེ་རེད་ཟེར་ན། ཨ་ནི་ཡོན་ཏན་རྐྱང་རྐྱང་མ་གཏོགས་སྐྱོན་གང་ཡང་ཡོང་གི་མ་རེད་བ། ཁོ་རང་ཚོ་རྣམ་པ་དྲངས་ཏེ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར། ད་དེ་བཤེས་གཉེན་བསྟེན་ཚུལ་ལ་བློ་སྦྱོང་བ་ཅིག་བྱས། དེ་ནས་ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་བྱས་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས་ཟེར་ཏེ། ད་ དལ་འབྱོར་དོན་ཆེན་རྙེད་དཀའ་ལ་དེ་ནས་བློ་སྦྱོང་བྱེད་ཅེས་ནས་དེ་ལ་བྱིན་རླབས་ཞུ་བ་དེ་ཡིན་པ་རེད། དལ་འབྱོར་དོན་ཆེན་རྙེད་དཀའ་གི་རྟོགས་པ་ཁྱད་པར་གྱི་རྒྱུད་ལ་སྐྱེ་བའི་གི་བྱིན་རླབས་ཞུ་བ་དེ་རེད། ད་ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི་ཟེར། ད་རེས་ཚེ་ལན་གཅིག་ཅིག་མ་གཏོགས། ད་རེས་ཚེ་འདི་གཅིག་པོ་གཅིག་མ་གཏོགས་ཨ་ནི་རྙེད་ཡ་མེད་པ་ཡིན་ཙང་། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི་ཟེར། ལན་མ་གཅིག་མ་གཏོགས་རྙེད་ཡ་ཡོད་མ་ཟེར། རྗེས་མ་ནི་ཡང་ནས་ཡང་དུ་རྙེད་ཀྱི་རེད་པས་ཟེར་ན། ཡང་ནས་ཡང་དུ་རྙེད་ཀྱི་མ་རེད། རུས་སྦལ་གྱི་མགྲིན་པ་དང་སྲིན་གྱི་གཉའ་ཤིང་འཕྲད་པ་དང་གཅིག་པ་རེད། དེ་ཡིན་ཙང་ཡང་ནས་ཡང་དུ་རྙེད་ཡ་མེད་པ་རེད། ལན་གཅིག་རྙེད་པའི་ཟེར། ད་དལ་བའི་རྟེན་བཟང་འདི་ཟེར། དལ་བ་ཟེར་དེ་ག་རེ་ཟེར་ན་མི་ཁོམ་པ་བརྒྱད་དང་བྲལ་བ་ཡིན་ཙང་ཁོ་ལ་དལ་བ་ཟེར་བ། སྤྱིར་བཏང་ནས་ང་ཚོ་ལུས་རྟེན་ཁོ་རང་གི་ཆ་ནས་དལ་བ་ཡིན་པ་ཡིན་ནའི། རང་གི་བསམ་པའི་ཆ་ནས་དལ་བ་མ་བཟོས་བྱས་ནས་འཇིག་རྟེན་གྱི་བྱ་བ་མང་པོ་ཅིག་གྲ་སྒྲིག་པ་ཡིན་ན། ཨ་ནི་རང་གི་དལ་བ་དེ་མི་དལ་བ་ཅིག་བཟོས་བཞག་རེད་བ། རང་གི་ལུས་རྟེན་ཁོ་རང་ཆ་ནས་དལ་བ་རེད་དེ། རང་གིས་བཟོས་བྱས་ནས་དེ་ནས་མི་དལ་བ་ཅིག་བཟོས་པ་རེད་བ། ཨོ་དེ་མ་བཟོས་པ་ཅིག་བྱས་ནས་དལ་བ་དེ་དོན་ལྡན་རང་བྱེད་བྱས་ནས་དལ་བ་དེ་ལ་བས་དལ་བ་རྟེན་བཟང་ཁོ་རང་རང་གི་ངོ་བོ་ལ་འགྲོ་ཐུབ་པ་ཅིག་དལ་བ་ཟེར་མཁན་དེ་ཆོས་བྱེད་པ་ལ་ཁོམ་པ་དེ་ལ་དལ་བ་ཟེར་དགོས་རེད་བ། ཆོས་བྱེད་པ་ལ་མི་ཁོམ་པ་མ་ཡིན་པ། ད་ང་ཅི་ཅི་ཅི་ལས་ཀ་བྱུང་ནས་དེ་ཡང་ཆོས་བྱེད་པ་ཁོམ་མ་སོང་། ང་ཅི་ཅི་ཅི་བྱ་བ་བྱས་ནས་ད་རེས་ཆོས་བྱེད་ཀྱི་ཁོམ་མ་སོང་། ཁ་འདོན་བྱེད་ཀྱི་ཁོམ་མ་སོང་། སང་ཉིན་ཁོམ་མ་སོང་། གནངས་ཉིན་ཁོམ་མ་སོང་ཟེར་དེ་འདྲ་བྱས་པ་ཡིན་ན། ཨ་ནི་ལུས་རྟེན་ཆ་ནས་དལ་བ་རེད་དེ། རང་གི་ཆ་ནས་དལ་བ་དེ་དལ་བ་མེད་པ་ཞིག་བཟོས་ཡ་རེད་བ། དེ་ཡིན་ཙང་མི་དལ་བ་ཆགས་རེད། དེ་ཡིན་ཙང་མི་ཁོམ་པ་རེད་བ། ཆོས་བྱེད་པ་ལ་མི་ཁོམ་པ་ཡིན་ཙང་མི་ཁོམ་པ་བརྒྱད་ཟེར་དེ་རེད་བ། དམྱལ་བ་ཡི་དྭགས་དུད་འགྲོ་ལྷ་ཚེ་རིང་པོ་ཟེར་རེད་བ། ད་མི་ཡིན་པ་མི་ཁོམ་པ་བཞི་ཡོད་རེད་བ། དབང་པོ་མ་ཚང་བ་དང་། ཨ་ནི་ཡུལ་མཐའ་འཁོབ་ཏུ་སྐྱེས་པ་དང་། རྒྱལ་བ་བཀའ་མེད་པའི་ཡུལ་དུ་སྐྱེས་པ་དང་། ལོག་ལྟ་ཅན་དུ་སྐྱེས་པ་དང་། དེ་ཚོ་རྣམས་དེ་མི་ཡིན་ན་ཡང་ཕན་ཐོགས་ཀྱི་མེད་པ་རེད་བ། མིའི་སྐྱེ་བ་ལེན་པ་རེད་དེ། ཁོ་མིའི་སྐྱེ་བ་ལེན་ནས་ལོག་ལྟ་ཅན་ཅིག་ལ་སྐྱེས་པ་ཡིན་ན། སྔ་མ་དགེ་རྩ་ཡོད་པ་ཚང་མ་རྣམས་ཀྱི་ཕར་བཅོམ་བྱས་ནས་གཙང་མ་གཙང་རྐྱང་ཅིག་བཟོས་ནས། རྗེས་མ་རེད་དེ་ཁོ་ལ་ལྟ་སྲོལ་བསྡད་སྲོལ་ཁྱོན་ནས་མེད་པ་ཅིག་ང་ཚོ་ད་ལྟ་ཕར་ཕྱིན་ནང་ལ་རིགས་ཆད་ཀྱི་གང་ཟག་ཟེར་ཡོད་བ། ལ་ལ་གཅིག་ཏུ་ངེས་པར་སྤྱོད་ཉིད་ཡོད་ཟེར་བ་དེ་འདྲ་འདྲ་ཅིག་ཆགས་འགྲོ་གི་རེད་བ། ལ་ལ་གཅིག་ཏུ་ངེས་པར་སྤྱོད་ཉིད་ཡོད་ཟེར་ཏེ། ཨ་ནི་སྤྱིར་འཁོར་བ་ལ་མཐའ་མེད་ཟེར་ཏེ། མཐའ་ཡོད་ཟེར་མཁན་ཅིག་དང་མཐའ་མེད་ཟེར་གྱི་གཉིས་གསུངས་པ་རེད་བ། མཐའ་མེད་ཟེར་དེ་ག་རེ་རེད་ཟེར་ན། མཐའ་གཅིག་ཏུ་ཉེས་སྤྱོད་ལ་ཞུགས་བསྡད་མཁན་སེམས་ཅན་དེ། ཨ་ནི་སེམས་ཅན་དེ་དུས་དེ་འདྲ་ཅིག་ནང་ལ་འཁོར་བ་ལས་ཐར་གི་རེད་ཟེར་གྱི་དུས་ཚོད་ངོས་འཛིན་བྱས། སངས་རྒྱས་ཀྱིས་ངོས་འཛིན་བྱེད་ཐུབ་ཀྱི་མ་རེད། དེ་བྱེད་མ་ཐུབ་ཡིན་ཙང་ཨ་ནི་འཁོར་བ་ལ་མཐའ་མེད་པ་ཆགས་པ་རེད། འཁོར་བ་ལ་མཐའ་མེད་པ་ཟེར་མཁན་དེ། དེ་འདྲ་ཅིག་ལ་ཆགས་པ་རེད་ཟེར་ནས། ང་ཚོ་རིགས་ཆད་ཀྱི་གང་ཟག་ཟེར་མཁན་ཅིག་སེམས་ཙམ་པའི་ལུགས་ལ་བཞག་དགོས་རེད་པ། དེ་ནང་བཞིན་བྱས་ནས། མཐའ་གཅིག་ཏུ་ཉེས་སྤྱོད་ལ་ཞུགས་འགྲོ་གི་རེད། ལོག་ལྟ་ཅན་འདྲ་ཅིག་ཡིན་པ་ཡིན་ན། གལ་སྲིད་ལོག་ལྟ་ཅན་མེད་པ་ཡིན་ན། སོ་སོ་ལོག་ལྟ་མ་བྱས་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་མ་དར་ས་དང་རྒྱལ་བ་བཀའ་མེད་མཁན་གྱི་ལུང་པ་ཅིག་ནང་ཕྱིན་ན་ནི་ག་འདྲ་འདྲ་ཅིག་འདུག་ང་ཚོ་སྨན་ཐང་ལག་ཟེར་དེ་འདྲ་རེད་བ། ཆོས་བྱེད་ཕར་ཟེར་ཨ་ལས་མ་ཎི་ཚིག་ཁ་ཅིག་བགྲང་ཤོག་ཟེར་ན་ཁོ་རྩ་སྣང་བ་ཁོ་རང་ལ་གཏོང་གི་མ་རེད་ག་གེ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ལབ་ཤོག་ཟེར་ན་ཁོ་སྣང་བ་ལ་རྩ་གཏོང་གི་མ་རེད་བ། ཡ་ཡིན་དང་སྡུག་པ་ཡིན་པ་ཟེར་ཐ་སྙད་ཙམ་ཡང་ཤེས་ཀྱི་མ་རེད་བ། ཀླ་ཀློ་ལ་སོགས་པ་དེ་ཚོ་ཅི་ཟེར་ན་ག་གེ་ཁོ་ཤེས་ཀྱི་མ་རེད་བ། ད་ནང་བཞིན་ནི་དབང་པོ་མ་ཚང་བ་རྣམས་སྐྱེས་པ་ཡིན་ན་ཁོ། ནང་པ་སངས་རྒྱས་པའི་རིགས་འདྲ་མི་གཅིག་ལ་སྐྱེས་པ་ཡིན་ན་ཆོས་བྱེད་པའི་སྐལ་བ་དང་བྲལ་ཚར་བ། ཐོག་མ་ཁོ་རང་རང་མ་ཡི་མངལ་དུ་ཡོད་དུས་སྒོ་ནས་ནི་དེ་ནས་དབང་པོ་མ་ཚང་བ་རྣམས་དེ་འདྲ་ཆགས་པ་ཡིན་ན། དང་པོ་དབང་པོ་ཚང་བ་ཅིག་ལ་རྗེས་མ་དབང་པོ་མ་ཚང་བ་ཆགས་པ་དེ་ད་ལྟ་དེའི་ཁོངས་ནས་བརྩི་གི་མེད་པ་རེད། དེ་དལ་བའི་ཁོངས་ནས་བརྩི་ན་མ་གཏོགས་མི་དལ་བའི་ཁོངས་ནས་མི་ཁོམ་པ་ཁོངས་ནས་བརྩི་གི་མེད། དེ་འདྲ་ཡིན་ཙང་དེ་ཚོ་བྱུང་བ་དེ་འདྲ་བྱས་པ་ཡིན་ན་དེ་ནས་ཡོང་ཡ་མེད་རེད་བ། ཇི་ལྟར། དེ་ནས་ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི་ཟེར། རྗེ་བདག་ཉིད་ཆེན་པོ་དལ་བའི་རྟེན་ཟེར་ཡིན་མ་གཏོགས་དལ་འབྱོར་གྱི་རྟེན་ཟེར་དེ་ཞེ་དྲག་གསུང་གི་མི་འདུག་བ། ལམ་རིམ་བསྡུས་དོན་ནང་ལ་དལ་བའི་རྟེན་མ་གཏོགས་ཡོད་མ་རེད་བ། དལ་བའི་རྟེན་མ་གཏོགས། དེ་ནས་དལ་འབྱོར་གྱི་རྟེན་ཟེར་དེ་གསུང་གི་མི་འདུག་བ། ད་ལྟ་དེ་ལ་དལ་འབྱོར་གྱི་རྟེན་ཟེར་དེ་མ་གསུངས་པ་བྱས་ན་དལ་བའི་རྟེན་ཟེར་དེ་གསུང་གི་འདུག་བ། དེ་ག་རེ་རེད་ཟེར་ན་མི་ཁོམ་པ་བརྒྱད་དང་བྲལ་སོང་ན་དེ་ཡི་ཆོས་བྱེད་པ་དེ་འགྲིག་གི་བ་རེད་བ། ད་མི་ཁོམ་པ་བརྒྱད་དང་བྲལ་སོང་ན་དེ་འགྲིག་གི་བ་རེད། ད་ཡིན་ནའི་འབྱོར་པ་10་ཚང་མ་ཐམས་ཅད་ཚང་སོང་ན་ཕུན་སུམ་ཚོགས་པ་རེད་དེ། འབྱོར་པ་10་པོ་དེ། འཕགས་པ་ཐོགས་མེད་ཀྱི་ཉན་ས་ནས་བཤད་པ་ནང་བཞིན་བྱས་ནས་འབྱོར་པ་10་པོ་དེ། རང་འབྱོར་ལྔ་པོ་དེ་ཚང་གི་རེད་དེ། གཞན་འབྱོར་ལྔ་པོ་དེ་ད་ལྟ་ཚང་ཡ་ཡོད་མ་རེད་བ། དེའི་ནང་ནས་ཐ་མ་ཐ་མ་དེ་གཞན་ཕྱིར་སྙིང་བརྩེ་བ་ཟེར་མཁན་དེ་དངོས་སུ་ཚང་གི་རེད་མ་གཏོགས། ཨ་ནི། ཉན་ས་རང་ནས་བཤད་པའི་གཞན་འབྱོར་དང་པོ་ལྔ་པོ་དེ་ད་ལྟ་ཡི་གནས་སྐབས་སུ་ཚང་ཡ་ཡོད་མ་རེད་བ། ཚང་ཡ་མེད་ཟེར་ས་དེ་ཡི་ཕྱོགས་མཐུན་ཙམ་གྱིས། དེའི་དོན་ཙམ་གྱིས་མ་གཏོགས་མེད་པ་ཡིན་ཙང་། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི་ཟེར་ནས་མ་གཏོགས། དེ་འདྲ་གསུང་དགོས་ཡ་དེ་དེ་འདྲ་ཡིན་པ་རེད། དལ་བའི་རྟེན་བཟང་ཟེར་གྱི་མ་གཏོགས་ཞེས་པ་དལ་འབྱོར་རྟེན་བཟང་ཟེར་དེ་མ་གསུང་ཡ་དེ་དེ་ཡིན་པ་རེད། དལ་འབྱོར་གྱི་རྟེན་ཟེར་མཁན་དེ་ངོ་མ་ཁོ་རང་འབྱོར་པ་10་པོ་དེ་མ་ཚང་བ་རེད་བ། མ་ཚང་བ་ཡིན་ཙང་ཁོ་དོན་ཐོག་ཙམ་མ་གཏོགས་མེད་པ་ཡིན་ཙང་དལ་འབྱོར་གྱི་རྟེན་ཆགས་ཀྱི་མ་རེད་བ། ཁོ་མ་ཚང་ན་གེགས་བྱེད་ཀྱི་རེད་པས་ཟེར་ན་ཆོས་བྱེད་པ་ལ་གེགས་བྱེད་ཀྱི་མ་རེད་བ། ཚང་མཁན་དེ་སུ་རེད་ཟེར་ན། དཔེར་ན་དགེ་སློང་འཆར་ཀ་ལྟ་བུ་ཅིག་ལ་བྱས་པ་ཡིན་ན་འབྱོར་པ་10་པོ་དེ་དངོས་སུ་ཚང་མཁན་དེ་དགེ་སློང་འཆར་ཀ་ལྟ་བུ་དེ་ཡིན་པ་རེད། ད་གཞུག་གུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ལྟ་བུ་བྱས་པ་ཡིན་ན་འབྱོར་པ་གཞན་འབྱོར་ལྔ་པོ་དེ་དངོས་སུ་ཚང་ཡོད་མ་རེད་དེ། ཡིན་ནའི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད་བ། དེ་འགྲིག་པ་རེད་བ་ཁོ། གཞན་འབྱོར་བཞི་པོ་དེ་དངོས་སུ་མ་ཚང་ན་ཡང་དོན་ཐོག་ཙམ་ཚང་བ་ཙམ་གྱིས་འགྲིག་པ་རེད་བ། དེ་ཡིན་ཙང་དལ་བ་བརྒྱད་པོ་དེ་ཚང་བ་ཡིན་ན་འགྲིག་གི་རེད་ཟེར། དེ་ཡིན་ཙང་ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི་ཟེར་ཏེ། དེ་འདྲ་ཅིག་ལ་གསུང་གི་ཡིན་པ་རེད། ཤིན་ཏུ་རྙེད་དཀའ་ཟེར། ད་དེ་ལྟ་བུ་དོན། དལ་བའི་གི་རྟེན་བཟང་དེ་ཡིན་ན་ལས་སླ་པོ་ཅིག་རྙེད་ཀྱི་རེད་ཟེར་ན་ལས་སླ་པོ་རྙེད་ཀྱི་མ་རེད་ཟེར། ཤིན་ཏུ་རྙེད་དཀའ་བ་ཅིག་རེད་ཟེར། ཤིན་ཏུ་རྙེད་དཀའ་བ་རེད་ཟེར། དེ་རྙེད་དཀའ་བ་དེ་ག་རེ་རེད་ཟེར་ན་རྒྱུ་ཡི་སྒོ་ནས་རྙེད་དཀའ་བ། དཔེ་ཡི་སྒོ་ནས་རྙེད་དཀའ་བ། ངོ་བོའི་སྒོ་ནས་རྙེད་དཀའ་བ་ཟེར་དེ་འདྲ་ཡོད་རེད་བ། དེ་ག་རེ་རེད་ཟེར་ན་ཕལ་མོ་ཆེའི་མི་རྣམས་ནི་ཟེར། དམ་པ་མ་ཡིན་ཕྱོགས་ཡོངས་འཛིན་ཟེར། མི་ཕལ་ཆེ་བ་གང་ག་དམ་པ་མ་ཡིན་པའི་ཕྱོགས་ཡོངས་སུ་འཛིན་པ་ཡིན་ཙང་ངན་འགྲོ་དང་བདེ་འགྲོ་ནས་ཤི་འཕོས་ནས་ངན་འགྲོ་ནང་འགྲོ་བ་དེ་ཡིན་ན་ས་ཆེན་པོ་རྡུལ་དང་འདྲ་བ་རེད། ངན་འགྲོ་དང་བདེ་འགྲོ་ནས་ཤི་འཕོས་ནས་བདེ་འགྲོར་འགྲོ་བ་དེ་ཡིན་ན་དེ་བཞིན་གཤེགས་པའི་ཕྱག་སེན་གྱི་རྩེ་མོ་ལ་ཡོད་མཁན་རྡུལ་དང་འདྲ་བ་རེད། དེ་འདྲ་མང་ཉུང་ཤོད་དགོས་པ་ག་རེ་རེད་ཟེར་ན། ཨ་ནི་མིས་དགེ་བ་བྱེད་ཀྱི་འདུག་མི་དགེ་བ་བྱེད་ཀྱི་འདུག་དེ་ལ་ལྟོས་ནས་ཧ་གོ་གི་རེད། མི་དགེ་བ་བྱེད་ཚད་ཚང་མ་དང་བཅས་ནས་མར་ངན་སོང་གསུམ་ལ་འགྲོ་གི་རེད། ཨ་ནི་དགེ་བ་བྱེད་མཁན་དེ་བདེ་འགྲོ་ཐོབ་གི་རེད། དེ་གཉིས་ནི་སུ་མང་གི་འདུག་ལྟ་ཤོག་ཟེར། དེ་ཡིན་ཙང་ནི་དམ་པ་མ་ཡིན་ཕྱོགས་ཡོངས་འཛིན་ཟེར། ཕལ་མོ་ཆེ་ནི་མི་རྣམས་ནི་ཟེར། མི་ཕལ་ཆེ་བ་གང་ག་དམ་པ་མ་ཡིན་པའི་ཕྱོགས་ལ་འཛིན་པ་རེད་པ། སྤྱིར་འགྲོ་བ་རིགས་དྲུག་བྱེད་ཀྱི་ཡིན་ན་ད། དགེ་བ་བྱེད་མཁན་ཧ་ལམ་མེད་ཙམ་ཅིག་མ་གཏོགས་ལྷག་ཡོད་མ་རེད། ལྷ་དེ་ཟེར་རེ་གཉིས་རེ་གཉིས་ཀྱིས་སངས་རྒྱས་ཞལ་མཇལ་མྱོང་མཁན་གྱི་རེ་གཉིས་རེ་གཉིས་ཅིག་མ་གཏོགས་གཞན་མང་ཆེ་གིས་དགེ་བ་བྱེད་ཀྱི་མ་རེད་བ། མི་ཡང་ནང་ནས་དེ་མིའི་ནང་ནས་མི་ཁོ་རང་རང་འཛམ་བུ་གླིང་གི་མི་ཁོ་རང་རང་ལ་ཆ་བཞག་གི་ཡིན་ནའི་འཇིག་རྟེན་གྱི་ཁམས་གཞན་མ་མ་བཤད་ཅེས་འཛམ་བུ་གླིང་པའི་མི་ཁོ་རང་རང་ཆ་བཞག་གི་ཡིན་ནའི་ཨ་ནི་བརྒྱ་ཆ་ལ་བརྩི་གི་ཡིན་ནའི་ཆོས་བྱེད་མཁན་དང་ཆོས་ངོ་ཤེས་མཁན་ཨ་ལས་ནང་པ་སངས་རྒྱས་པའི་རིགས་དེ་བརྒྱ་ཆ་1་ལྷག་གི་ཡོད་ཀྱི་མ་རེད། བརྒྱ་ཆ་1་གི་ཚེག་གཅིག་ཙམ་ཀྱང་ལྷག་མ་རེད། དེ་འདྲ་ཅིག་ཡོད་མ་རེད། ཚེག་གཅིག་ཙམ་ཅིག་མ་ལྷག་གི་མ་རེད། བརྒྱ་ཆ་1་ལང་གི་མ་རེད་པ། སྤྱིར་འཛམ་བུ་གླིང་གི་མི་མང་ཉུང་དང་ནང་པ་སངས་རྒྱས་པའི་གྲངས་ཀ་རྒྱག་གི་ཡིན་ན་ཧ་ལམ་དེ་ཡོད་མ་རེད། ད་ནང་པ་སངས་རྒྱས་པའི་ཡིན་ཟེར་ཚད་ཚང་མ་དང་ཅིག་ནང་པའི་ཆོས་ཤེས་པའི་ཁྱད་པར་ཡོད་མ་རེད་པ། ནང་པ་ཡིན་ཟེར་གྱི་ཅིག་ལ་ནང་པའི་ཆོས་མ་ཤེས་པ་ག་ཚོད་ཡོང་གི་རེད། ག་ཚོད་དང་། ད་ནང་པའི་ཆོས་ཤེས་པ་ཡིན་ནའི་ཆོས་བྱས་པའི་ངེས་པ་ཡོད་མ་རེད་པ། ཆོས་ཤེས་ནས་ཆོས་མ་བྱས་ཀྱི་རྫ་ཐུག་འདུག་བ། དེ་ཡིན་ཙང་ནི་ལན་གཅིག་རྙེད་པའི་དལ་བ་ཤིན་ཏུ་རྙེད་དཀའ་ཟེར་ཏེ་རང་གི་སྟོན་པ་དང་མཇལ་བ་དང་། དགེ་བའི་བཤེས་གཉེན་དང་འཕྲད་པ་དང་། རང་གིས་ཆོས་བྱས་པ་དང་དེ་ཡིན་ན་ཤིན་ཏུ་རྙེད་དཀའ་བ་རེད་བ། དེ་ཡི་རྒྱུ་ཡི་སྒོ་ནས་སྒྲུབ་དཀའ་བ་རེད། ངོ་བོའི་སྒོ་ནས་རྙེད་དཀའ་བ་རེད། དཔེ་ཡི་སྒོ་ནས་རྙེད་དཀའ་བ་རེད། རྒྱུ་དེ་ཡང་རྒྱུ་ཕུན་སུམ་ཚོགས་པ་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པ་ཅིག་མ་བསྲུངས་ན་མི་ལུས་ཟེར་མཁན་དེ་ཐོབ་ཡ་ཡོད་མ་རེད་བ། དེ་ཡིན་ན་ནི། དལ་བའི་གི་རྟེན་བཟང་དེ་ལྟ་བུ་ཐོབ་དགོས་བྱུང་སོང་ན་དེའི་སྐོར་ལས་སྣ་འབེབས་དེ་ག་རེ་དགོས་དགོས་རེད་ཟེར་ན། སྦྱིན་སོགས་ཀྱི་གྲོགས་བྱེད་པ་ཅིག་དགོས་དགོས་རེད། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་བ་ཅིག་དགོས་དགོས་རེད་བ། དེ་ཡང་རྣམ་སྨིན་ཡོན་ཏན་བརྒྱད་ལྡན་གྱི་ལུས་རྟེན་དེ་འདྲ་ཡིན་པ་ཡིན་ན་དེ་ལས་ལྷག་ཙམ་ཅིག་ནི་རྒྱུ་ཁྱད་པར་དུ་འཕགས་པ་མང་པོ་ཅིག་སྒྲུབ་དགོས་རེད་བ། མང་པོ་ཅིག་སྒྲུབ་དགོས་རེད། དེ་ཡིན་ཙང་རྒྱུ་ཡི་སྒོ་ནས་དཀའ་བ་ཡིན་ཙང་ཨ་ནི་ཤིན་ཏུ་རྙེད་དཀའ་ཟེར་དེ་ཡིན་པ་རེད། ད་ཤིན་ཏུ་རྙེད་དཀའ་ཟེར། ཤིན་ཏུ་རྙེད་དཀའ་དོན་ཆེ་ཤེས་གྱུར་ནས་ཟེར། འོ་ན་རྙེད་དཀའ་བ་དེ་འདྲ་ཡིན་པ་དང་ད་རེས་ལན་མ་གཅིག་ཐོབ་ན་ཁོ་ཕན་ཐོགས་ག་རེ་ཡོང་གི་རེད། ཕན་ཐོགས་ག་རེ་ཡོང་གི་རེད་ཟེར་ན་དེ་དོན་ཆེན་པོ་སྒྲུབ་ཐུབ་ཀྱི་རེད། ཕན་མ་ཐོགས་པ་ཡིན་ན་རྙེད་དཀའ་ཡིན་ན་འདྲ་རྙེད་མ་དཀའ་ཡིན་ན་འདྲ་ཁྱད་ག་ཡོད་མ་རེད་པ། རྙེད་དཀའ་བ་དེ་མ་རྙེད་ན་ཁོ་འགྲིག་གི་རེད་པ། ད་ཁོ་དོན་ཆེན་པོ་ཅིག་སྒྲུབ་རྒྱུ་ཡོད་སོང་ཙང་རྙེད་དཀའ་བ་དེ་རང་ལ་བྱུང་བ་ཡིན་ན་ཁེ་བཟང་ཡོང་གི་རེད། རང་ལ་མ་བྱུང་ན་རང་གྱོང་རག་གི་རེད་པ། ད་དེ་ཡོད་པ་ཡིན་ན་ག་རེ་རེད་ཟེར་ན་དོན་ཆེན་པོ་སྒྲུབ་ཐུབ་ཀྱི་རེད། དོན་ཆེན་པོ་ག་རེ་སྒྲུབ་ཀྱི་རེད་ཟེར་ན་གནས་སྐབས་དང་མཐར་ཐུག་གི་དོན་ཆེན་པོ་སྒྲུབ་ཐུབ་ཀྱི་རེད། དོན་ཆེན་པོ་དེ་ག་རེ་རེད་ཟེར་ན་ཚེ་འདི་ལ་དཔལ་འབྱོར་ཕུན་སུམ་ཚོགས་པ་དང་གཟུགས་ཕུན་སུམ་ཚོགས་པ་དང་དབང་ཐང་ཆེ་བ་དང་། ལྟོ་གོས་གནས་ལ་སོགས་པ་དང་། དེ་འདྲ་དོན་ཆེན་པོ་རེད་པས་ཟེར་ན་དེ་དོན་ཆེན་པོ་མ་རེད་པ། ག་རེ་རེད་ཟེར་ན་ཚེ་འདི་ཙམ་གྱི་དོན་རེད་མ་གཏོགས་ཆོས་ཀྱི་སྒོ་ནས་བཤད་ཀྱི་ཡིན་ན་དོན་ཆུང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 ་རེད་པ། དོན་ཆུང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 ་ཡིན་པ། ད་དོན་ཆེ་བ་དེ་ག་རེ་རེད་ཟེར་ན་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དེ། འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་དེ་ལ་གནས་སྐབས་ཀྱི་དོན་དང་མཐར་ཐུག་གི་དོན་གཉིས་ཡོད་རེད་པ། གནས་སྐབས་ཀྱི་དོན་དེ་ག་རེ་རེད་ཟེར་ན་གནས་སྐབས་ངན་སོང་ལས་ཡར་ཐར་བྱས་ནས་ཨ་ནི་བདེ་འགྲོ་མངོན་མཐོ་གི་ལུས་རྟེན་གཉིས་པ་དེ་ཡང་དེ་ནས་ལུས་རྟེན་དེའི་སྟེང་ནས་སྒྲུབ་ཐུབ་ཀྱི་རེད་པ། དེ་ཡིན་ཙང་དོན་ཆེན་པོ་རེད། དོན་ཆེན་པོ་ཡིན་དགོས་ག་རེ་རེད་ཟེར་ན་ལུས་རྟེན་དེའི་སྟེང་ནས་སྒྲུབ་པ་ཡིན་ན་ཚེ་ཕྱི་མ་མངོན་མཐོ་ལྷ་མིའི་ལུས་རྟེན་དེ་ཡང་ངེས་པར་དུ་འགྲུབ་ལས་སླ་པོ་ཞེ་དྲག་རེད། ཁྱོད་ཚོ་ཅིག་སྐད་ཅིག་མ་གཅིག་གིས་སྒྲུབ་ཐུབ་ཀྱི་རེད། ཁྱོད་ཚོ་ཅིག་གིས་སྒྲུབ་ཐུབ་ཀྱི་རེད། དཔེར་ན་ང་རང་ཚོ་མཎྜལ་འབུལ་ཐེངས་གཅིག་ལ་མཎྜལ་གྱི་རྡུལ་ཕྲ་རབ་ཡི་གྲངས་དང་མཉམ་པའི་མཎྜལ་དཔེ་ལྟ་བུ་ཅིག་ཕུལ་བ་ཡིན་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ཡི་སྐྱེ་བ་ལེན་ཡག་གི་བསོད་ནམས་བསགས་ཀྱི་ཡོད་ཟེར་བ་རྡུལ་རེ་རེ་གི་གྲངས་དང་མཉམ། ཕྱག་འཚལ་བ་ཡིན་ན་རང་གི་ལུས་ཀྱི་འོག་ལ་གནས་པའི་ས་ནས་བཟུང་སྟེ་དབང་ཆེན་གསེར་གྱི་ས་གཞི་ལ་ཐུག་ཐུག་བར་དུ་ས་ཡི་རྡུལ་གྱི་གྲངས་དང་མཉམ་པའི་ལྷ་ཚངས་པ་སྐྱེ་བ་གི་འོ་རེད། ད་འཁོར་ལོས་སྒྱུར་བའི་རྒྱལ་པོ་གི་སྐྱེ་བ་ལེན་ཡག་གི་དེ་ནས་ལས་དེ་འདྲ་བསགས་ཀྱི་ཡོད་གསུངས་པ་རེད་པ། དེ་འདྲ་གསུངས་པ་ཡིན་ཙང་ད་ཡིན་གཅིག་མིན་གཅིག་ལྷ་ཚངས་པ་དང་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་འདྲ་ད་སྐྱེ་བ་མ་ལེན་ནས་མ་ལེན་ཏེ། དེ་ནས་བསོད་ནམས་དེ་དང་མཉམ་པ་ཅིག་བསགས་པ་ཡིན་ཙང་ཚེ་ཕྱི་མ་དེ་དེ་ནས་ལུས་རྟེན་ཁྱད་པར་ཅན་ཅིག་རྙེད་ཐུབ་ཀྱི་རེད་པ། ད་མཎྜལ་འབུལ་ཐེངས་གཅིག་དང་ཕྱག་འཚལ་ཐེངས་གཅིག་དེ་འདྲ་བྱས་པ་ཡིན་ན་ཡུན་རིང་པོ་འགོར་ཡོད་མ་རེད། ཁྱོད་ཚོ་ཅིག་རེད་པ་ཁོ། ཁྱོད་ཚོ་ཅིག་རེད་དེ། ལུས་རྟེན་དེའི་སྟེང་དུ་དེ་ལྟ་བུ་ཅིག་བསགས་ཐུབ་ཀྱི་རེད་པ། དེ་ལས་ལྷག་ཙམ་བྱས་ནས་ནི། སྒྲུབ་པ་ཉམས་ལེན་ལ་བརྩོན་པ་ལ་སོགས་པ་སོགས་དེ་དེའི་ཚད་ཀྱི་མ་རེད། ནི་མང་པོ་ཅིག་སྒྲུབ་ཐུབ་ཀྱི་རེད་པ། ཅིག་ད་དོན་ཆེན་པོ་སྒྲུབ་ཐུབ་ཟེར་ཏེ། ཚེ་ གནས་སྐབས་ཀྱི་དོན་ཡིན་ནའི་ཚེ་ཕྱི་མ་དེ་ནས་ངན་སོང་དུ་མི་འགྲོ་བ་དེ་དེས་བྱེད་ཐུབ་ཀྱི་རེད། གཞན་འཇིག་རྟེན་འདིའི་བྱ་བ་ག་ཚོད་གཏོང་དགོས་ས་ཡོད་ན་ངན་སོང་དུ་མི་འགྲོ་བ་བྱེད་ཐུབ་ཀྱི་མ་རེད་བ། གོ་ས་ཆེན་པོ་ཞེ་དྲག་ཡིན་པ་ཡིན་ནའི་ཁོ་ལས་བསགས་ཚར་བཞག་གོ་དེ་ངན་སོང་དུ་འགྲོ་གི་རེད་མ་གཏོགས་ངན་སོང་དུ་འགྲོ་གི་མེད་ཟེར་ས་ཡོད་མ་རེད་བ། དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་ག་ཚོད་ཡོད་པ་ཡིན་ནའི་དཔལ་འབྱོར་བལྟས་བྱས་ནས་ང་ངན་སོང་ལ་ཡར་ཐག་གཅོད་རོགས་བྱེད་ཟེར་ན་བསླུ་ས་ཡོད་མ་རེད་བ། ཀླུ་ཡི་རྒྱལ་པོ་དེ་ཚོ་ཡང་ནི་དཔལ་འབྱོར་ང་ཚོ་མི་ཡུལ་གྱི་དཔལ་འབྱོར་ཚང་མ་ཐམས་ཅད་ཚུར་གཏོང་གི་ཡིན་ནའི་ཀླུ་ཡི་ཕོ་བྲང་གོ་ཁ་གཏད་གཅོག་ཐུབ་ཀྱི་མ་རེད་དེ། ཀླུ་ཡི་རྒྱལ་པོ་ནོར་བུ་ཡོད་རེད་དེ། ངན་སོང་གི་སྡུག་བསྔལ་ལས་ཐར་ཡོད་མ་རེད་བ། ཁོ་རང་ངན་སོང་ངན་སོང་བ་རེད་དེ་ཡོད་རེད་བ། དེ་ཡིན་ཙང་ནི་དཔལ་འབྱོར་ལོངས་སྤྱོད་ཕུན་སུམ་ཚོགས་པ་དང་དབང་ཐང་ཆེ་བ་དང་གཏམ་སྙན་གྲགས་ཆེ་བ་ལ་སོགས་པ་དེ་ཚོ་གང་ཡང་འགྲོ་ཐུབ་ཀྱི་མ་རེད་དེ། ཡིན་ནའི་ལུས་རྟེན་དེ་བྱུང་བ་ཡིན་ན་རྒྱུ་ཅ་ལག་གང་ཡང་མེད་པ་ཡིན་ནའི་ཚེ་ཕྱི་མ་མངོན་མཐོ་ལྷ་མིའི་གི་གོ་འཕང་དེ་ཡང་ལས་སླ་པོ་བྱས་ནས་བདེ་བླག་གི་སྒོ་ནས་འགྲུབ་ཐུབ་ཀྱི་རེད་མ་གཏོགས་འབད་རྩོལ་ཆེན་པོ་ཡང་བྱེད་མི་དགོས་པ་ཞིག་འགྲུབ་ཐུབ་ཀྱི་རེད། དེ་ཡིན་ཙང་དོན་ཆེན་པོ་གཅིག་རེད། དེ་ལས་ལྷག་ཟེར་བྱས་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཡང་འགྲུབ་ཐུབ་ཀྱི་རེད། ཐར་པའི་གོ་འཕང་བསྒྲུབས་པ་ཡིན་ན་དེ་ནས་འཁོར་བ་ཁོ་རང་རང་ལས་གཏན་ནས་ཡར་ཐར་བ་རེད་བ། འཁོར་བ་ལས་ཡར་ཐར་བྱས་ནས་འཁོར་བའི་སྡུག་བསྔལ་རྩ་བ་ནས་མྱོང་མི་དགོས་པ་བྱས་བྱས་ནས་སྐྱེ་འཆི་ལ་རང་དབང་ཐོབ་པ་ཅིག་བྱུང་བྱས་ནས་རང་གི་གང་འདོད་ཅིག་བྱེད་རྒྱུ་ཡོད་པ་ཅིག་ཡང་ཡང་ནས་ཡང་དུ་དེ་ནས་ག་རེ་ཟེར་འཁོར་བ་ནས་སྐྱེ་བ་བླང་མི་དགོས་པ་རེད་བ། དེ་བྱས་པ་དེ་ཡང་དེ་ནས་ལུས་རྟེན་དེ་ཡི་སྟེང་དུ་སྒྲུབ་ཐུབ་པ་དེ་སྔར་དེ་ནས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་ཟེར་ན་མ་དང་འཕགས་པ་གནས་བརྟན་16་ལ་སོགས་པ་དང་ད་ག་ནང་བཞིན་དགྲ་བཅོམ་པ་དེ་ནས་ཨ་ནི་སྟོང་ཕྲག་མང་པོ་བྱུང་ཡོད་རེད། དེ་ཚང་མ་ཐམས་ཅད།